སྒྲུང་འདི་ཁ་ཤས་ཀྱིས་འདི་འདྲ་རེད། ཡང་ཁོ་སྒྲུང་འདི་དཔེ་ཆ་ནང་ལ་ཡོད་ཡིན་ཙང་ལམ་སང་ཨ་འདི་རྨོངས་དད་རེད་དེ་འདྲ་དྲན་མདོག་ཁ་པོ་རེད། ད་ངས་འདི་སྐད་ཆ་བཤད་ཡ་འདི་ཡིན་པའི་རྒྱུ་མཚན་ལ་བཤད་དགོས་པ་མ་རེད། འདི་སྒྲུང་འདི་འདི་འདྲ་རེད། ག་རེ་ཟེར་ན་དཔེ་ཆ་ནང་བཤད་བཞག་རྒྱུ་མཚན་བཤད་དགོས་པ་མ་རེད། ཞིབ་འཇུག་བྱེད་ཡ་གི་གཞི་རྟེན་ལ་རེད་བ། ད་འདི་ག་རེ་རེད་ཟེར་ན་ཨ་ནི་ཕ་གིའི་ནང་པའི་གི་སྔགས་ཀྱི་གཞུང་ནང་ལོགས་ལ་འཕོ་བ་གྲོང་འཇུག་ཟེར་སྐད་ཆ་ཅིག་བཤད་དགོས་པ་རེད། འཕོ་བ་ཟེར་དུས་ད་རྣམ་ཤེས་འདི་སོ་སོའི་གཟུགས་པོ་ནས་སོ་སོ་རང་དབང་ཡོད་པའི་ཐོག་ནས་བཏོན་ཡ་བྱས། ཨ་ནི་འདི་ལྟར་གནས་ཚུལ་མང་པོ་ཡོང་བསྡད་ཀྱི་ཡོད་རེད། ཧ་ཅང་མང་པོ་ཡོད་རེད། ད་ཏོག་ཙམ་དཀོན་པ་དེ་ག་རེ་རེད་ཟེར་ན། གྲོང་འཇུག་ལབ་དུས་བཏོན་ནས་ཕ་གི་ད་མིའི་ཕུང་པོ་ལོ་གཞོན་གཞོན་ད་གློ་བུར་དུ་ད་ཤི་ནས་ཨ་ནི་སྐྱོན་ཆེན་པོ་མ་ཤོར་བསྡད་མཁན། ད་ཡིན་ནའི་ཛ་དྲག་གི་མྱུར་སྐྱོབ་བྱེད་མ་ཐུབ་ནས་ཤི་བསྡད་མཁན་དེ་འདྲའི་གི་གཟུགས་པོ་དེ་འདྲ་ཡོད་ན་རྣམ་ཤེས་དེ་ཁོ་ལ་འཛུལ་འགྲོ་རེད་ད། འཛུལ་ནས་ཡར་ལངས་འོང་ད། ཡར་ལངས་ནས་ནམ་རྒྱུན་མི་ནང་བཞིན་ལས་ཀ་བྱེད་ཡ་རེད། གྲོང་འཇུག་ཟེར་ཡ་དེ་དེ་རེད། དེ་འདྲའི་ཅིག་ཨ་ནི་སྔགས་ཀྱི་གཞུང་ནང་ལ་བཤད་ཀྱི་ཡོད་རེད། ད་འདི་རང་ད་བཤད་པ་ཙམ་ད་ང་ཚོས་ཆ་བཞག་ཡ་གང་ཡང་ཡོད་མ་རེད་བ། ད་ག་རེ་རེད་ཟེར་ན་འདི་བོད་ལ་ཨ་ནི་འདི་འཁྱེར་ཡོང་མཁན་འདི་དང་པ་ད་ཕལ་ཆེར་དང་པོ་འདྲ་ཅིག་ཡིན་ན་གང་ཅི་འཁྱེར་ཡོང་མཁན་འདི་ཨ་ནི་རྗེ་བཙུན་མར་པ། རྗེ་བཙུན་མར་པ་གིས་འདི་གདམས་ངག་འདི་ཞུས་ནས་ཨ་ནི་སྦྱངས། ཨ་ནི་དངོས་སུ་ད་ཉམས་མྱོང་ཐོན། ཨ་ནི་བོད་ལ་འདི་བྱས་པ་རེད། ད་བོད་ལ་སླེབས་ནས་ཕེབས་ནས་ད་འདི་རྗེ་བཙུན་མར་པའི་རྣམ་ཐར་ནང་ཡོད་རེད་ད། བོད་ལ་ཕེབས་ནས་ད་འདི་མི་ལ་ཡིད་ཆེས་སྐྱེ་ཡས་ཀྱི་དོན་དག་ལ་ཨ་ནི་ལུག་ཚར་གཅིག་ལུག་ཅིག་ཤི་འདུག་ཨ་ནི་མི་ཚང་མ་ཡོད་ས་ལ་ཨ་ནི་ཁོ་རང་འདུག་སྒོམ་བརྒྱབ། རྣམ་ཤེས་དེ་ག་ལེ་ལ་ཐོན། ལུག་དེ་ལ་འཛུལ། ལུག་དེ་ཡར་ལངས་ད། ཡང་གང་འཚམ་ཅིག་ནས་སྐར་མ་ཁ་ཤས་ཡར་རྒྱུག་མར་རྒྱུག་བྱས་ཚར་བའི་རྗེས་ལ་ཡང་ལུག་དེ་ག་ལེ་ལ་མར་གཉིད་ཁུག་པ་ནང་བཞིན་ཆགས། ཡང་ཁོ་རང་རྣམ་ཤེས་ཚུར་འཛུལ། ཨ་ནི་དེ་བྱས་འོང་། འོ་ད་དེ་འདྲ་ཅིག་ཕ་གི་སོ་སོའི་གི་རླུང་དང་སེམས་ལ་ནུས་པ་ཐོན་ཡོང་དུས་ཙ་ནས་དེ་འདྲ་བྱེད་ཡ་ཅིག་གནས་ཚུལ་དེ་འདྲ་བྱུང་བ་རེད། ད་དེ་གི་མན་ངག་དེ་ཁོ་རང་གི་བུ་དེ་ལ་བསླབས་རེད། མི་ཚང་མ་ལ་བསླབས་མི་འདུག་དགེ་ཕྲུག་ད་གལ་ཆེ་བ་ཁ་ཤས་ལ་ཡང་མན་ངག་གལ་ཆེ་བ་སོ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 ་བསླབས་འདུག་ད་ཁོ་རང་གི་ཨ་ནི་བུ་དེ་ལ་ཨ་ནི་དེ་གྲོང་འཇུག་གི་མན་ངག་དེ་བསླབས་ཡོད། བསླབས་ནས་ད་རྗེས་མ་ཨ་ནི་བུ་དེ་ཨ་ནི་སྲས་དར་མ་མདོ་སྡེ་ཟེར་ནས་ད་རྟ་སྒང་ལ་ཞོན་ནས་ཨ་ནི་འགྲོ་བའི་སྐབས་ཅིག་ལ་ཨ་ནི་ཆིབས་ཐོག་ནས་ལྷུང་བྱས་ཨ་ནི་དབུ་དེ་བརྡབས། ཨ་ནི་གྲོངས་པ་ད་གང་ཅི་གྲོངས་ཡས་ཀྱི་མཚམས་སླེབས་རོ། སླེབས་དུས་ཙ་ནས་ད་གྲོང་འཇུག་བྱེད་རོགས་བྱེད། ཁོ་རང་ལ་མན་ངག་དེ་ཡོད་རེད་བ། ནམ་རྒྱུན་ནས་སྐད་གྲགས་ཡོད་རེད་བ། པཱ་ལགས་ཀྱིས་གྲོང་འཇུག་གི་གདམས་ངག་དེ་བུ་ལ་སྤྲད་ཡོད་རེད། བྱས་ཙང་ད་གྲོང་འཇུག་བྱེད་རོགས་བྱེད་ཟེར་ནས་ཨ་ནི་རོ་འཚོལ་ག་ཕྱིན་པ་རེད། འཚོལ་འཚོལ་འཚོལ་ད་ལུང་པ་དེ་ཁུག་ཀྱོག་ཡ་རེད། ཨ་ནི་རྨོ་ལོ་ཆེན་པོ་ཞེ་པོ་ཅིག་གི་རོ་ཅིག་མ་གཏོགས་རག་མི་འདུག་ཨ་ནི་འདི་འཁྱེར་ནས་རོ་དེ་འདྲ་ཅིག་འདུག་དེ་གྲོང་འཇུག་བྱེད་རོགས་བྱེད་ཟེར་དུས་དེ་ང་འདི་ལ་གྲོང་འཇུག་བྱས་ནས་ང་སེམས་ཅན་དོན་བྱེད་ཡ་ལ་ཕན་ཐོགས་མི་འདུག་བྱེད་ཀྱི་མེད། འདི་བྱེད་དུས་ཨ་ནི་མི་ཁ་ཤས་ལོག་ལྟ་སྐྱེས་ར། ད་ཁོ་རང་ཚོ་ཞེ་པོ་ཅིག་ཡིན་མདོག་མདོག་གཅིག་ཡོད་གཉིས་ཡོད་ཟེར་ལབ་ནས་ད་དངོས་སུ་གང་ལ་ཐུག་འོང་དུས་བྱས་མི་འདུག་ད་ཟེར་ད་མི་མགོ་སྐོར་བཏང་བཞག་རེད། དེ་འདྲའི་གི་ཨ་ནི་ལོག་ལྟ་སྐྱེས། ཨ་ནི་ལོག་ལྟ་སྐྱེས་དུས་ཙ་ནས་ཨ་ནི་འདི་སྒང་ལ་ཨ་ནི་རྨོ་དེ་དེ་གནས་ཚུལ་བྱུང་ནས་གཞུག་ལ་གནས་ཚུལ་དེ་བྱུང་དུས་ཡང་མི་ཚར་གཅིག་མི་གཅིག་གིས་ཨ་ནི་ཕུག་རོན། ཕུག་རོན་བྱ་ཁྲ་གིས་དེད། ཡིན་ནའི་སོ་རྒྱག་མ་རེད། ད་ཁོ་རང་ཐང་ཆད་ནས་དབུགས་ཧད་བྱས་ཤི་བསྡད་མཁན་དེ་འདྲའི་རོ་ཅིག་ཨ་ནི་རག་ནས་འདི་ལ་གྲོང་འཇུག་བྱེད་རོགས་གྱིས། ཨ་ནི་ང་མི་རྨོ་ལ་བྱེད་དགོས་མ་འདི་ལ་ག་རེ་བྱེད་ཀྱི་གང་འདྲ་བྱེད་པ་རེད་ཟེར་དུས་ཨ་ནི་ལོག་ལྟ་སྐྱེས་རེད་བ། ད་ཁོ་རང་གིས་ད་ཆོས་ལ་ལོག་ལྟ་སྐྱེས་ན་ཡག་པོ་མི་འདུག་ངའི་པཱ་ལགས་བླ་མ་ལ་ད་ལོག་ལྟ་སྐྱེས་ཆོས་ལ་ལོག་ལྟ་སྐྱེས་ན་ད་སེམས་ཅན་དེ་གྱད་དེ་ངན་སོང་འགྲོ་གི་འདུག་བྱས་ཙང་ད་དེ་འདྲ་ཡིན་ན་ད་ངས་གྲོང་འཇུག་བྱེད་དགོས་ཕུག་རོན་ལ། བྱས་ནས་ཨ་ནི་ཕུག་རོན་དེ་སྔས་མགོ་འཁྲིས་ལ་བཞག་ཨ་ནི་འདུག་བྱས་ད་ང་གྲོང་འཇུག་བྱེད་ཀྱི་ཡིན། ཨ་ནི་འདུག་སྒོམ། སྒོམ་ཚར་བའི་རྗེས་ལ་ཨ་ནི་གང་འཚམ་བྱས་ནས་ཨ་ནི་ཕུག་རོན་དེ་ཡར་ཚུར་ལངས། ཨ་ནི་པཱ་ལགས་ཨ་མ་ལགས་འཁྲིས་ལ་འགྲོ་དེ་བ་ལ་བབས། འོ་དེ་འདྲ་བྱས་ནས་ད་འདི་ཚང་མ་མི་ཚང་མ་ཡོད་ས་ལ། ད་ག་རེ་བྱེད་དགོས་རེད་ཟེར་དུས་ཨ་ནི་རྗེ་བཙུན་མར་པ་གིས་ད་མངོན་ཤེས་ཀྱིས་བལྟས་ནས་རྒྱ་གར་ལ་ཨ་ནི་མི་གི་རོ་གཙང་མ་ཞིག་འདུག་སྤུས་དག་པོ་ཅིག་ཨ་ནི་དེར་འགྲོ་ཤོག་ཟེར་ནས་ཨ་ནི་ཕུག་རོན་འདི་ལ་མི་ཚང་མ་ཡོད་ས་ལ་མི་ཚང་མ་ཡོད་ས་ལ་ཡང་ཕུག་རོན་འདི་ཕྱིན་འཕུར་ནས་གང་འཚམ་ཅིག་ནས་ཡང་ཚུར་ལོག་ཡོང་། ག་རེ་བྲིས་ཡིན་ན་ཟེར་ག་རེ་མ་བྱས་ཡིན་ན་ཟེར་དུས་ལམ་ཁ་འཁྲུག་ཡིན་ས་ར། ལམ་ཁ་ལབ་པའི་ལབ་ཤག་ད་དེ་ནས་དེ་ནས་འགྲོ་དགོས་རེད། ཡང་ཡང་བསྐྱར་ལབ་བསྐྱར་རྒྱབ། ཡང་ཕར་དེ་བཏང་ད་དེ་རྗེ་བཙུན་མར་པའི་རྣམ་ཐར་ནང་ལ་ཡོད་པའི་སྐད་ཆ་རེད་ད། ད་ཞིབ་འཇུག་བྱས་རོགས་ད་ལམ་སང་བདེན་པ་རེད་ལབ་དགོས་མ་རེད་དེ། རྣམ་ཐར་ནང་ཡོད་བསྡད་པ་དེ། ད་དེ་བྱས་ནས་ད་གཞུག་ལ་གནས་ཚུལ་ག་རེ་བྱུང་ནས་ཟེར་ན། ཨ་ནི་རྗེ་བཙུན་མར་པ་གྲོངས། རྗེ་བཙུན་མར་པའི་གི་སློབ་མ་ད་གཙོ་བོ་རྗེ་བཙུན་མི་ལ་རེད། ཨ་ནི་རྗེ་བཙུན་མི་ལ་ད་དགུང་ལོ་ཆེན་པོ་ཆགས་དེ་གི་སློབ་མ་གཙོ་བོའི་གྲས་ནས་རས་ཆུང་པ་ཟེར་ཅིག་ཡོད་རེད། ཨ་ནི་རྐྱེན་ཅིག་འཕྲད་ནས་སྐབས་ཅིག་ལ་ཨ་ནི་རས་ཆུང་པ་རྒྱ་གར་ལ་ཕེབས་རོགས། རྒྱ་གར་ལ་ཕེབས་དུས་ཨ་ནི་གསང་སྔགས་སྡོང་པོ་ཏི་ཕུ་པ་གསང་སྔགས་སྡོང་པོ་ཟེར་གྱི་དེ་ཅིག་སློབ་དཔོན་ཅིག་བྱས་པ་རེད། བྱས་ནས་ཨ་ནི་ཨོ་ཙི་སྐད་གྲགས་ཡོད་ས་རེད་དེ་དུས་ག་ལ་རྒྱ་གར་ལ། ཨ་ནི་ཁོ་རང་མཉམ་དུ་འབྲེལ་བ་བྱས་དེ་བྱས་ཡོང་དུས་སློབ་དཔོན་དེ་ག་རེ་ལབ་རེད། ང་ཨ་ནི་རྗེ་བཙུན་མར་པའི་བུ་ཡིན། ཨ་ནི་པཱ་ལགས་ཀྱི་བཀའ་ནང་བཞིན་བྱས་ནས་ཡོང་ཡིན། ཡོང་ནས་ཨ་ནི་བསིལ་བའི་ཚལ་དུར་ཁྲོད་ལ་རོ་དེ་ཚུར་སྐྱེལ། སྐྱེལ་ཚར་ཟེར་དེ་ལ་ཨ་ནི་མི་དེ་ཚོ་ཕར་ཚུར་འགྲོ་ཚར་བ་དང་ཨ་ནི་ ཁོ་ཚོས་ཀྱིས་ད་ཕུག་རོན་ཞིག་སླེབས་རོ་དེ་ཁྲིད་དེ་ལ་ཨ་ནི་མགོ་སྒུར་སྒུར་ཚར་གསུམ་ཙམ་བྱས་པ་དག་སེ་མར་རེད། ཨ་ནི་རོ་དེ་ཡར་ལངས་ཡོང་ར། ད་སྟབས་ཡག་ནི་རྒྱ་གར་སྐད་དེ་ཤེས་ཀྱི་ཡོད་རེད། དེ་མེད་ན་རང་ཡ་པཱ་ལགས་རྒྱ་གར་སྐད་ཤེས་ཀྱི་ལོ་ཙཱ་བ་རེད་བ། མར་པ་ལོ་ཙཱ་བ་ཟེར་གྱི་འདུག་རྒྱ་གར་སྐད་ཤེས་ཀྱི་ཡོད་ཡིན་ཙང་ཨ་ནི་ཁྱེད་རང་ཚོ་ཞེད་སྣང་བྱེད་དགོས་མ་རེད། ང་གསོས་པ་རེད། དེ་ལས་དེ་ནང་ལ་ཁྲིད་ཕྱིན་འདུག་ནང་ལ་ཁྲིད་ཕྱིན་ནས་སྤྱོད་པ་དང་ཚང་མ་འགྱུར་བ་ཐེབས་བསྡད་ཡོད་ཟེར། ཨ་ནི་བར་ཅིག་ལ་པཱ་ལགས་ཨ་མ་ལགས་ཧ་གོ་ཡིན་ཟེར། ཁྱེད་རང་ང་ཚོའི་བུ་དེ་རེད་མི་འདུག་ཟེར། གང་བྱས་འོ་འདུག་སེ་བྱས་ནས་ཨ་ནི་རྒྱ་གར་རང་ལ་ཡང་ཆོས་བྱས་བྱས་ཨ་ནི་ཏི་ཕུ་པ་གསང་སྔགས་སྡོང་པོ་ཟེར་གྲུབ་ཐོབ་ཅིག་ཆགས་ནས་ཨ་ནི་འདི་གིས་ཨ་ནི་རས་ཆུང་པ་ལ་གསུང་ཆོས་དེ་འདྲ་གནང་ནས་དེ་འདྲའི་ཁ་ཤས་ཡོད་རེད། དེ་ནང་ལོགས་ལ་ཚེ་དཔག་མེད་ཀྱི་དབང་ཅིག་ཡོད་རེད། དེ་ང་ཡང་ཞུས་མྱོང་། འོ་དེ་འདྲ་རེད། ཏི་ཕུ་པ་གསང་སྔགས་སྡོང་པོ་ཡི་རས་ཆུང་པ་ཅིག་རས་ཆུང་པ་གཅིག་ནས་གཅིག་ཏུ་བརྒྱུད་དེ་དེང་སང་བར་དུ་ཡོད་བསྡད་པ་ཆགས་བསྡད། ད་དེ་འདྲའི་གི་ལོ་རྒྱུས་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་ལོ་རྒྱུས་འདི་མཐའ་གཅིག་ཏུ་དེ་བདེན་པ་མ་རེད་ལབ་ཡ་དེ་ཏོག་ཙམ་ཁག་པོ་ཡོད། ད་ལྟ་དེ་དུས་ཕྱིས་སུ་དེ་འདྲའི་བྱུང་ཤག་ད་ཧིན་དུ་ཡིན་ན་འདྲ་ནང་པ་ཡིན་ན་འདྲ་སྤྱིར་བཏང་ཧིན་དུ་ལས་སྒྲུང་ཆུང་ཡོད་རེད་ཟེར་དེ་འདྲ་ཅིག་གོ་མྱོང་། ད་གང་ཅི་ག་རེ་ཡིན་ནའི་མེད་ནའི་དེ་ཞིབ་འཇུག་བྱེད་ཡས་ཀྱི་དེ་རེད་ག་རེ་ཟ། དེ་གི་སོ་མི་རཱ་མ་ཟེར་ཞིག་བྱུང་འདུག་བ། སྐད་གྲགས་ཆེན་པོ་ཅིག་རྒྱ་གར་ལ། སངྐ་ར་ཨ་ཙཱརྱ་ཟེར་ནས་རྒྱ་གར་ཧིན་དུ་གི་བླ་མ་སྐད་གྲགས་ཆེན་པོ་བཞི་ཡོད་རེད་བ། འོ་དེའི་ནང་ལོགས་ནས་གཅིག་རེད། ད་དེ་ནས་རྗེས་མ་ཁོ་རང་སངྐ་ར་ཨ་ཙཱརྱ་ནས་ཆོས་ཐོག་ཕྱིན་ནས། སངྐ་ར་ཨ་ཙཱརྱ་གཡུག་བྱས་ཡག་པོ་མི་འདུག་སྐད་གྲགས་ཆེན་པོ་ཅིག་རྫིག་པོ་ཅིག་དེ་ནས་ཡག་པོ་མི་འདུག་ཆོས་རང་བྱེད་ཀྱི་ལས་ཆོས་ཐོག་ཕྱིན་བྱས་ཨ་ནི་གཞུག་ལ་ཡང་ཆོས་བྱས་ནས་སྐད་གྲགས་ཆེན་པོ་ཆགས་བསྡད་ཡོད་ཅིག་རེད། ཁོ་རང་གིས་དེ་དེབ་ཅིག་བྲིས་ཡོད་ས་རེད། Living with Himalayan Sages ཅིག་ཟེར་གྱི་འདུག་ད་ང་དབྱིན་ཇི་ཀློག་ཤེས་ཀྱི་མེད། ངས་ཆོས་ཕྱོགས་ཀྱི་དབྱིན་ཇི་ཀློག་བྱས་ཨ་ནི་ང་ལབ་རྒྱུ་སྐད་ཆ་རེད། བྱས་ཙང་ཁོ་རང་གིས་ཨ་ནི་རྒྱ་གར་ཧི་མ་ལ་ཡའི་རི་རྒྱུད་ལ་ཨ་ནི་ཕྱིན་བྱས་ཨ་ནི་དེ་འདྲའི་རྣལ་འབྱོར་པ་དེ་འདྲ་མང་པོ་ཐུག་ནས་ཨ་ནི་དེ་འདྲའི་ཏོག་ཙམ་ཡ་མཚན་པོ་ཡ་མཚན་པོ་བྱུང་བསྡད་རྒྱུ་ཁ་ཤས་ཀྱི་ལོ་རྒྱུས་ཁོ་རང་གིས་བྲིས་ཡོད་ཟེར་བ། ཨ་ནི་གཞུག་ལ་ད་ཁོ་རང་སྐད་གྲགས་ཆེན་པོ་ཆགས་རེད་ཟེར། ད་གྲོངས་ཚར་ཡིན་ཟེར། ཇ་པན་དང་ཨ་རི་དེ་པ་སྐད་གྲགས་ཆེན་པོ་རེད་ཟེར་གྱི་འདུག་གང་ཅི་ཁོ་རང་གིས་འདི་བྲིས་བཞག་རྒྱུ་ནང་ལོགས་ལ་ཨ་ནི་བུ་རི་བ་བ་ཟེར་ཡ་ཅིག་ལོ་ཆེན་པོ་ཞེ་པོ་ཅིག་དེ་ཨ་ནི་ཁོ་རང་གིས་ད་ལོ་ཆེན་པོ་བྱས་ད་ང་ཕུང་པོ་རྙིང་པ་དེ་གཡུག་གི་ཡིན། གནས་ཚུལ་སྐད་ཆ་དེ་འདྲ་བཤད་ཡོད་ས་རེད། བཤད་ཡ་ཅིག་ཁོ་རང་ལ་གྲོང་འཇུག་གི་དེ་ཡོད། གཡུག་བྱས་ཨ་ནི་གཞན་དག་ལ་འཛུལ་གི་ཡིན། ལོ་གཞོན་པ་ཅིག་རག་ན། ཨ་ནི་ད་ཕུང་པོ་ཡང་ལོ་ཆེན་པོ་རེད་དེ་ཡག་པོ་ཡོད་ས་རེད་བ་གཟུགས་པོ། ད་ཁྱེད་རང་དེ་འདྲ་བྱེད་ཀྱི་ཡོད་མ་རེད་ལབ་བསྡད་ཡོད་ས་རེད་ཁོས་གིས། ཨ་ནི་ད་དེ་འདྲ་བྱས་ནས་ད་མཐའ་མ་དེ་ལ་ཁོ་ཚོ་རྒྱ་གར་གྱི་གང་ཅི་ས་ཆ་གཅིག་ལ་འགྲོ་བའི་སྐབས་ལ་ཨ་ནི་བར་ཅིག་ལ་བརླག་སྟེ། བརླག་ནས་ལོ་གཅིག་གཉིས་ཅིག་ཕྱིན་ནས་རྗེས་མ་ཨ་ནི་ཁོ་རང་ཀ་ལི་ཀ་ཏ་ལ་འགྲོ་དུས་ཙ་ནས། དེ་ས་དུ་བ་བ་ལོ་གཞོན་གཞོན་ཞིག་སླེབས་ཡོང་བྱས། ཨ་ནི་ངོ་ཤེས་བཏང་ང་ཡོང་གི་འདུག་ང་ཁྱེད་རང་ངོ་ཤེས་ཀྱི་མེད། ཁོ་བུ་རི་བ་བ་ཡིན། བུ་རི་བ་བ་དེ་གཟུགས་པོ་དེ་གཡུག་ཨ་ནི་ཕ་གི་ལོ་གཞོན་གཞོན་ཅིག་ལ་འཛུལ་ཡིན་ཟེར་བ། ད་ཆ་ཚང་ཤེས་ཀྱི་ཡོད་རེད། སྔོན་མ་ང་གཉིས་དེ་འདྲ་བྱས་ཡིན་པ་དེ་འདྲ་བྱས་ཡིན་པ་ཆ་ཚང་ཤེས་ཀྱི་འདུག་ཟེར། ད་ཁོས་དེ་འདྲ་བྲིས་ཡོད་རེད། ད་དེ་འདྲ་ཡོང་སྲིད་ཀྱི་མ་རེད་ཟེར་ན། ཡོང་མི་སྲིད་ལབ་ཁག་པོ་ཅིག་ག་རེ་རེད་ཟེར་ན། ད་ལྟ་ངས་དེ་ད་དེ་གྲོང་འཇུག་སྐད་ཆ་མ་རེད། སྤྱིར་བཏང་ནས་ད་ལྟ་རེད། ད་གྲོང་འཇུག་སྐད་ཆ་མ་རེད་དེ་གྲོང་འཇུག་འདྲ་པོ་ཡོད་རེད། རྒྱ་གར་གྱི་དུས་དེབ་ཅིག་ནང་ལོགས་ལ་ངས་མཐོང་སོང་། ལུང་པ་གཅིག་ལ་ཡ། ཨ་ནི་ཕ་མ་གཉིས་བྱས་ཁོ་ཚོ་ལ་ཚོང་ཁང་བྱས་ཡོད་ས་རེད། རེད་དེ་ད་ནང་གི་ཨ་མ་ནད་པ་བྱས་ཨ་ནི་དེ་འདྲ་དེ་འདྲ་རྐྱེན་པས་སྤུ་གུ་སློབ་གྲྭ་ལ་བཏང་ཐུབ་མི་འདུག་ཨ། སྤུ་གུ་ལོ་ཆུང་ཆུང་སློབ་གྲྭ་བཏང་མ་ཐུབ། ཤི་ཏལ་ཟེར་བུ་མོ་དེའི་མིང་ལ། ཨ་ནི་དེ་ཨ་ནི་ཚར་གཅིག་ཐོག་ཁ་ནས་ཨ་མ་གི་བར་ནས་སྐད་བཏང་། ཐོག་ཁ་ནས་འདུག་ལྟ་དུས་ཙམ་བྱེད་སྟངས་ཅིག་མ་འགྲིག་ནས་དྲི་རྟགས་ཤོར་བྱས་མ་འདི་བརྡབས་འདུག་གོ། ད་བརྡབས་ནས་ཨ་ནི་སྨན་ཁང་ལ་སྐྱེལ་བྱས། སྨན་ཁང་ལ་སྐྱེལ་དུས་ཙམ་ནས་ད་ཤི་ནས་ཆུ་ཚོད་1་ལྷག་འགྲོ་ཚར་བཞག་ཨེམ་ཆི། ད་ཨ་མ་ཕ་གི་ངུ་དེ་ད་ཕ་གི་རོ་ཡིན་ན་དེ་བཞག་ནས་མི་ཚང་མ་སྙིང་རྗེ་ཟེར་ནས་ལྟ་དེ། ད་ཨ་མ་གིས་ད་ཁྱོད་པའི་ང་གཡུག་ནས་འགྲོ་ནས་ཟེར་མཁན་བཟོ་འདྲ་པོ། ཡང་བར་ཅིག་ལ་ཡར་ལངས་ལབ་མཁན་བཟོ་འདྲ་པོ་དེ་འདྲ་ད་སྨྱོན་པ་བཟོ་ཟེར་རེ་བ་རེ་བྱས་ནས་འདུག་སེ་བསྡད་དེ། ཨ་ནི་གང་ཚང་ཅིག་ནས་ཨ་ནི་ཨ་མ་དེ་རྒྱུགས་སླེབས་ནས་གཤག་བཅོས་དེ་བཏང་ས་གོམ་བགྲོད་སླེབས་པ་སྒོ་བརྡུངས། ད་དེ་འདྲ་བྱེད་ཆོག་གི་མ་རེད་ཟེར་ནས་ཨ་ནི་ཨེམ་ཆི་མར་ཐོན་དེ་ལ་སྐད་རྒྱབ་ཆོག་གི་མ་རེད། ངའི་བུ་མོ་ཨ་ནི་འདི་བྱས་སོང་། ཡ་འདི་སྐྱབས་རོགས་བྱེད། ད་ཨེམ་ཆི་གི་སེམས་ལ་ད་ཁོ་དེ་སེམས་འཁྲུག་ཤག་དྲན་འདུག་པཱ་ལགས་ཡོང་རྗེས་ཨ་ནི་པཱ་ལགས་ཀྱིས་འདི་ལབ་ཡིན་ཟེར། འདི་བྱེད་དུས་ཙ་ནས་ད་བུ་མོ་འདི་སྐྱེ་དམན་འདི་སེམས་འཁྲུག་ཡིན་ཙང་འདི་བྱེད་ཀྱི་འདུག་དྲན། གང་ཚང་ཅིག་ནས་མི་གཅིག་བཀྱག་ནས་འཁྱེར་ཡོང་ཡིན་ཟེར། བཀྱག་ནས་འཁྱེར་ཡོང་ནས་ཆུ་སྤྲད་ལབ་ཀྱི་འདུག་ཨ་ནི་ག་རེ་བྱེད་ག་སྤྲད་ན་འགྲིག་གི་རེད་པས། ཨ་ནི་ལྟ་དུས་ཙ་ནས་ཤི་ཡོད་ས་མ་རེད་བ། ད་གནས་ཚུལ་ཁྱད་མཚར་པོ་ཞེ་པོ་བྱུང་རེད་བ། མགྱོགས་པོ་ནང་ལོགས་ལ་ཕྱིན་བྱས་ཨ་ནི་གཤག་བཅོས་བྱས་དེ་བྱས་ནས་ཨ་ནི་ཕ་གིའི་ད་ལྟ་དེ་མར་བཏོན། མར་བཏོན་ཚར། དང་པོ་ད་མི་ཐུག་ཆོག་གི་མི་འདུག་མར་བཏོན་ཚར་ཨ་ནི་གང་འཚམ་ཅིག་ནས་ད་ཨ་མ་འདི་ད་མཚན་ལ་ཉལ་ཡོད་ས་མ་རེད། ལྟ་བསྡད་ཀྱི་ཡོད་ས་རེད་ད། གང་འཚམ་ཅིག་ནས་ནང་ལོགས་འགྲོ་ཆོག་ཡ་དེ་ཆགས་ནས་ཨ་ནི་འཁྲིས་ལ་བསྡད་བསྡད་དུས་ཨ་ནི་དྲན་པ་གསོས། དྲན་པ་གསོས་དུས་ཙ་ནས་ད་ ཨ་ནི་ངའི་ཨ་མ་ག་པར་ཡོད་རེད། ང་ཨ་མ་ཁྱེད་རང་འདི་ཡིན། ཁྱེད་རང་ངའི་ཨ་མ་མ་རེད་ལབ་པ་ད། དེ་ནས་འདི་ལབ་ནས་ད་འདི་བྱས་ནས་ཨ་ནི་དེ་འདྲ་བྱས་ནས་ཨ་ནི་ལམ་སང་ཁྱོ་ག་དེ་སླེབས། ཨ་ནི་འདི་སྐད་ཆ་གོ་ཡོང་དུས་ཨ་ནི་ཁྱོ་ག་ལམ་སང་ཨེམ་ཆི་སྐད་བཏང་བ་ཕྱིན། ཨ་ནི་ག་རེ་རེད་དེ་འདྲ་ལབ་ཀྱི་འདུག་ཨ་ནི་འདི་བྱས་དུས་ཨེམ་ཆི་ཨ་ལེ་སྔོན་ལ་ཁྱེད་རང་གཉིས་མར་འགྲོ་ཤོག་མར་བཏང་། ཡང་ཉི་མ་གཅིག་གཉིས་ཅིག་ཐུག་མ་བཅུག་པ་བྱས། ཡང་འདི་རྗེས་ལ་ཡང་བསྐྱར་ད་ཕ་གི་ཏོག་ཙམ་ད་ལྷོད་ལྷོད་འདྲ་ཆགས་ཡག་པོ་ཆགས་ཚར་ནས་ད་འགྲོ་ཤོག་ཟེར་ནས་ཡར་དེ་བྱས་ཡོང་དུས་ཡར་སླེབས་དུས་ད་ག་རང་ལབ། ཁྱེད་རང་ངའི་ཨ་མ་མ་རེད། ངའི་ཨ་མ་ཤ་རྒྱགས་པ་ཁ་ས་ཤ་དཀར་པོ་གཟུགས་པོ་རིང་པོ་ཨ་ནི་དུག་ལོག་དེ་ཚོ་ཡག་པོ་གོན་མཁན་དེ་འདྲ་ཡོད། ཁྱེད་རང་གྲོང་གསེབ་པ་འདྲ་བོ་འདུག་དེ་འདྲ་ལབ་པ་ད། དེ་ནས་ཨ་མ་དེ་ངུ་བ་དང་ཡང་པཱ་ལགས་རྒྱུགས་ཡོང་། ཨ་ནི་དེ་ནས་ཨ་ནི་ཡང་པཱ་ལགས་ཨེམ་ཆི་སྐད་བཏང་ག་ཕྱིན། ཨ་ནི་དེ་འདྲ་བྱས་ནས་ཨ་ནི་ད་སྔོན་ལ་ཁྱེད་རང་ཚོ་དེ་ལྷོད་ལྷོད་བྱས། ཨ་ནི་ཁོ་ལ་གང་བྱུང་མང་བྱུང་དེ་མ་བྱས། ཨ་ནི་སྐད་ཆ་མ་དྲིས་ཨུ་ཚུགས་མ་རྒྱབ་ཟེར་ལབ་ནས་ཨ་ནི་མར་བཏང་། ཨ་ནི་ཁོ་རང་གིས་ལྷོད་ལྷོད་བྱས་ནས་ཨ་ནི་ཁྱེད་རང་ག་རེ་ག་རེ་འདུག་སྤྱིར་བཏང་སྐད་ཆ་བཤད་དེ་སྐད་ཆ་ཡག་པོ་ཞེ་པོ་བཤད་དགོས། ཨ་ནི་ད་ཁོས་ག་ལབ་སོང་། ངའི་མིང་ཝེ་ཤ་ལི་ཡིན། ཝེ་ཤ་ལི་ཡིན། ཨ་ནི་ཤི་དལ་ཅི་དང་མེད། ཨ་ནི་དེ་ལ་ནི་ད་དེ་འདྲའི་འདྲ་མི་འདྲ་དེ་འདྲ་ལབ་ཡོང་གི་རེད། ངའི་ནང་དེ་འདྲ་ཡོད། ངའི་པཱ་ལགས་ཨ་ནི་སློབ་གྲྭ་ལ་ཨ་ནི་དེ་ག་རེ་ཟ། གཏམ་བཤད་བྱེད་མཁན་དེ་འདྲ་ཡིན། ཨ་མ་སློབ་གྲྭ་གི་དགེ་རྒན་ཡིན། ཁྱད་མཚར་པོ་དེ་འདྲ་མང་པོ་ཞིག་ལབ་འོང་དུས། ཨ་ནི་ཡང་ཁོ་རང་གི་ཨེམ་ཆི་རོགས་པ་དེ་སྐད་བཏང་། ལྷོད་ལྷོད་བྱས་ནས་དྲི་བ་བཏང་། གཡས་ནས་སྐོར་ར་གཡོན་ནས་སྐོར་ར་ག་ཚོད་འདི་བྱས་པ་ཡིན་ནའི་ཁོ་ཤི་དལ་ཡིན་པ་ཁྱོན་ནས་འདི་བྱེད་ཀྱི་ཡོད་མ་རེད། ད་ངོས་འཛིན་བྱེད་ཀྱི་ཡོད་མ་རེད། ད་ལྷག་པར་དུ་ཁོས་ཨ་ནི་ང་ཨ་ནི་འཛིན་གྲྭ་ལྔ་པ་སློབ་གྲྭ་འགྲོ་བཞིན་པ་ཡིན། འདི་ལ། མར་སླེབས་ནས་སྤྱིར་བཏང་སྐད་ཆ་ཡག་པོ་ཞེ་པོ་བཤད་ཀྱི་འདུག་དེ་འདྲའི་སྐྱོན་དེ་འདྲ་གང་ཡང་མི་འདུག་ངས་ཡག་པོ་ཅིག་ཧ་གོ་གི་མི་འདུག་དེ་ག་རེ་ཡིན་ན་གནས་ཚུལ་དེ་དོགས་པ་ཟ་ཡ་བཟོ་འདྲ་ཞིག་འདུག་ལབ་ཡིན་ཟེར་བ། དེ་ལབ་དུས་པཱ་ལགས་བཤད་ནས་དེ་ང་ཚོའི་བུ་མོ་དངོས་གནས་རང་ཡིན། མི་གཞན་དག་ཅིག་བུ་མོ་ཅིག་སྐྱེས་བཞག་བཟོ་འདྲ་ཆགས་རོགས་བྱེད་ཀྱི་ཡོད་རེད། ཨ་ནི་དེ་བྱེད་དུས་ཙང་ནས་ཨ་ནི་དེ་འདྲ་དེ་འདྲ་ལབ་ཀྱི་འདུག་ཁོ་རང་ཕ་མ་མིང་དེ་འདྲ་ལབ་ཀྱི་འདུག་ཨ་ནི་སློབ་གྲྭ་འཛིན་གྲྭ་ལྔ་པ་འགྲོ་ཡིན་ལབ་ཀྱི་འདུག་པཱ་ལགས་ཧོན་ཐོན་ནས་ང་ཚོའི་བུ་མོ་སློབ་གྲྭ་ཁྱོན་འགྲོ་ཡོད་མ་རེད། ཕ་གི་ABCD ཤེས་ཀྱི་མ་རེད། དེ་བྱས་དུས་ཨ་ནི་ལམ་སང་ཨེམ་ཆི་དེ་གཅིག་དྲན་ནས་མགྱོགས་པོ་མགྱོགས་པོ་ནང་ལོགས་འགྲོ་བྱས། ཨ་ནི་ཁྱེད་རང་ཨ་ནི་ཕ་མ་དང་མིང་དེ་འདྲ་དེ་འདྲ་ལབ་ཀྱི་ཡོད་རེད་པ། བྱས་ཙང་ཁྱེད་རང་ཁ་བྱང་ཨ་ནི་འཛིན་གྲྭ་ལྔ་པ་འགྲོ་རེད། ཁ་བྱང་བྲིས་ན་ཨ་ནི་ངས་ཁྱེད་རང་ཕ་མ་མཉམ་དུ་འབྲེལ་བ་བྱེད་ཆོག་གི་རེད། འབྲི་ཤེས་ཀྱི་ཡོད་པས། འབྲི་ཤེས་ཀྱི་ཡོད། སྨྱུ་གུ་སྤྲད་ཡོང་དུས་བྲིས་ཡོང་རེད། ཨིན་ཇིའི་ཐོག་ལ། དེ་ཁ་བྱང་དེ་བྲིས་ཡོང་ད། མར་སླེབས་ནས་བསྟན་དུས་ཙང་ནས། ད་གདོན་འདྲེ་གཅིག་བྱས་ཡིན་ཟེར་རེད། ཨ་ནི་ས་ཐུ་བ་བ་སྐད་བཏང་ག་འགྲོ་གི་ཡིན། ང་ཚོའི་བུ་མོ་སློབ་གྲྭ་ཁྱོན་འགྲོ་མྱོང་ཡོད་མ་རེད། ཡི་གེ་ཁོ་རང་ཤེས་ཀྱི་མ་རེད། ད་གནས་ཚུལ་དེ་འདྲ་བྱུང་ནས་ཨ་ནི་གཞུག་ལ། ཨ་ནི་དེ་ད་མི་བུ་མོ་གཅིག་ཤི་ནས་ཆུ་ཚོད་1་དང་ཕྱེད་ཀ་རྗེས་ལ་ཨ་ནི་དྲན་པ་གསོས་པ་རེད། ཨ་ནི་སྐད་ཆ་དེ་འདྲ་དེ་འདྲ་བཤད་ཀྱི་ཡོད་རེད་ཟེར། ད་གནས་ཚུལ་དེ་དུ་ཁྱབ་འགྲོ་རེད་བ། དེ་འདྲ་ཅིག་ལ་ཨ་ནི་ཚར་གཅིག་མི་གཅིག་སླེབས་ནས་ཨ་ནི་ཨེམ་ཆི་གཉིས་ནང་ལོགས་ནས་གཅིག་དེ་ཕ་གི་དེ་གློག་པར་ལྟ་བསྡད་ཡོད་ཟེར། དེ་ཁ་ཐུག་ལ་ཨ་ནི་དེ་ལ་ཨ་ནི་བུ་མོ་དེ་འདྲ་ཞིག་ཡོད་རེད་ཡོད་རེད་པས། ཨ་ག་རེ་བྱེད་ཀྱི་ཡོད། ང་ཐུག་དགོས་ཡོད། ག་རེ་བྱས་ནས་ཐུག་དགོས་ཡོད། ཨ་ནི་ཁོའི་མིང་ངའི་མིང་ཁོ་རང་དེ་དེ་ལབ་རེད། ཨ་ནི་བུ་མོ་འདི་ཡིས་ཁོ་རང་ཨ་ནི་ཝེ་ཤ་ལི་ཡིན་ལབ་ཀྱི་ཡོད་རེད་རེད་པས། རེད་ལབ་ཀྱི་ཡོད་རེད། ཨ་ནི་ངའི་མིང་ལ་ཨ་ནི་དེ་ཡིན། ཨ་ཏལ་དཱས་ལབ་ཀྱི་ཡོད། ངའི་སྐྱེ་དམན་མིང་ལ་ཨ་ནི་ག་རེ་ཟ། མི་ཏྲལ་དཱས་ཟེར་ཅིག་ལབ་ཀྱི་ཡོད། ཨ་ནི་ང་ཚོའི་གི་བུ་མོ་ཨ་ནི་ཝེ་ཤ་ལི་ཟེར་མཁན་ཅིག་ཤི་སོང་། ཉི་མ་ཁ་ཤས་སྔོན་ལ། བྱས་ཙང་དེ་ཝེ་ཤ་ལི་ཡིན་ལབ་དེ་འདྲ་ལབ་ཀྱི་ཡོད་རེད་ལབ་ཀྱི་འདུག་བྱས་ཙང་ང་དེ་ཐུག་སྙིང་བྲོ་སོང་། འདི་ལབ་པ་དང་ཨ་ཏལ་དཱས། ཨ་ཏལ་དཱས་བྱས་ན་ཨ་ནི་ཝེ་ཤ་ལི་གི་པཱ་ལགས་རེད་བ། ལབ་རེད་ད་ཨེམ་ཆི་དེ། དེ་ནས་ཨེམ་ཆི་གཞན་དག་དེ་སྐད་བཏང་། ཨ་ནི་མཉམ་དུ་ནང་ལོགས་ལ་སྔོན་ལ་ཨ་མ་ཕྱི་ལོགས་བཞག་ནས། ཨ་ནི་ནང་ལོགས་ལ་པཱ་ལགས་དེ་ཁྲིད་འགྲོ་དུས་ནང་ལོགས་འགྲོ་བ་དང་བུ་མོའི་པཱ་ལགས་ཟེར་ནས་འཐམ་འོང་ད། ད་དེ་ནས་གནས་ཚུལ་ཁྱད་མཚར་པོ་ཞེ་པོ་ཆགས་ཡིན་ཙང་། དེ་ནས་གཞུག་ལ་ཨ་ནི་པཱ་ལགས་ད་ཨ་མ་ག་པར་ཡོད། ང་ཨ་མ་དྲན་གྱི་འདུག་ཨ་མ་མ་ཐུག་ནས་རྒྱུན་རིང་པོ་ཕྱིན་ནས་ཨ་མ་ག་རེ་བྱས་ནས་ཡོང་མེད། དེ་ལ་ཨ་ནི་ཨ་མ་ཕྱི་ལོགས་ལ་ཡོད། ལབ་པ་དང་ཨ་ནི་ཨེམ་ཆི་དེ་གིས་ལམ་སང་ཨེམ་ཆི་གཞན་དག་དེ་ལ་བརྡ་ཅིག་བཏང་བྱས་ཕྱི་ལོགས་ལ་འགྲོ་ཤོག་ཨ་ནི་ཨེམ་ཆི་གཞན་དག་དེ་ཕྱི་ལོགས་ལ་ཕྱིན། ཨ་ནི་ཏོག་ཙམ་རྗེས་ལ་ཁྱེད་རང་ཨ་མ་ཐུག་འདོད་ཡོད་ན་ཨ་ནི་ད་ཐུག་ན་འགྲིག་གི་རེད། ཨ་མ་ཕྱི་ལོགས་ལ་ཡོད། ལབ་དུས་ད་ཨེམ་ཆི་སྔོན་དེ་ཕར་ཕྱིན། ཨ་མ་དེ་མི་མང་པོའི་དཀྱིལ་ལ་ཨ་ཅག་དེ་ནས་མང་པོ་ཡོད་ས་ལ་མཉམ་དུ་བཞག་འདུག་བཞག་ཤར་ད། ཨ་ནི་བཏང་བཞག་དུས་ཙམ་ནས་ཤར་རྐྱང་འགྲོ་བྱས་ཨ་མ་ལ་ངོས་འཛིན་བྱས། ཨ་ནི་སྤུ་གུ་ཆུང་ཆུང་ཅིག་ཡོད་ས་རེད། དེ་པང་ཁ་ལ་ལེན། བྱམས་པོ་བྱས། ཨ་ནི་དེ་འདྲ་བྱས་ནས་ཨ་མ་གིས་ཨ་ནི་ཁྱེད་རང་སྤུན་ཀྱག་གཞན་དག་དེ་དྲན་གྱི་ཡོད་ས་མ་རེད། ཨ་ནི་ཕར་ལྟ་ཚུར་ལྟ་བྱས་ཡང་སྤུན་ཀྱག་ལོ་ཆུང་བ་ཞིག་འདུག་འོ་དེ་ལྟ། ཨ་ནི་སྤུན་ཀྱག་དེ་དེ་བྱེད་ཡག་རེད་དུས་སྤུན་ཀྱག་དེ་གིས་ཡ་བྱེད་ཀྱི་མ་རེད། ཁོ་རང་སེམས་ལ་ཁོ་རང་དང་པོ་གཟུགས་པོ་བྱེད་པོ་ལོག་པ་དེ་ཁོ་རང་ཧ་གོ་ཡོད་ས་མ་རེད། ད་ཁྱེད་རང་ང་དེ་མ་འདྲིས་ཡོད་ཡིན་ཙང་ཁྱེད་རང་ང་ཨ་ཅག་ངོ་ཤེས་ཀྱི་ཡོད་ས་མ་རེད། འོ་དེ་འདྲ་ལབ། ཨ་ནི་གནས་ཚུལ་གསལ་པོ་ཞེ་པོ་བྱུང་དུས་ཨ་ནི་དེ་པཱ་ལགས་དེ་གིས་དེ་གནས་ཚུལ་ཚང་མ་དངོས་གནས་རང་རེད། ཁོ་རང་གི་ལབ་རྒྱུ་ཨ་མ་དང་སྤུ་གུ་ཆ་ཚང་ངོ་སྤྲོད་བྱུང་སོང་། ཨ་ནི་ག་རེ་རེད་ཟེར་དུས་ད་ཁོ་རང་ཚོ་གི་དེ་ ཨ་ནི་འདི་སྔོན་ལ་ལབ་ཤག་བུ་མོ་དེ་གིས་ཆ་ཚང་ལབ་ཚར་ཤག་ཁོ་རང་ག་འདྲ་ཤི་ཡོད་མེད་དེ། ད་བྱས་ཙང་ད་དེ་པཱ་ལགས་དེ་གིས་ལབ་དུས། ཨ་ནི་ཏོག་ཙམ་གྲོང་གསེབ་འདྲ་པོ་ཅིག་ལ་ཁོ་ཚོ་འདི་བྱེད་ག་ཕྱིན་ཡིན་ས་རེད། སྤུན་ཀྱག་ཅིག་གི་ཆང་ས་ལ་ཕྱིན། ཨ་ནི་བུ་མོ་དེ་གློ་བུར་དུ་ན། ཨ་ནི་དང་པོ་ཁ་ལག་འདྲ་ཅིག་མ་འཕྲོད་ཡིན་ས་རེད་དྲན་ཏེ་བཞག་དུས་སྡུག་རུ་སྡུག་རུ་འགྲོ། ཨ་ནི་མགྱོགས་པོ་སྨན་ཁང་ལ་ཁྲིད་ཡས་དོན་དག་ལ་ཨ་ནི་རིག་ཤ་ནང་ལ་འཛུལ་བྱས་ཨ་ནི་ཁྲིད་ཡོང་དུས་ལམ་ཁ་ལ་ཨ་ནི་མོ་ཊ་རྡུང་ཁ་བརྒྱབ། ལག་པ་ནས་ཤོར། ཨ་ནི་མགོ་བརྡབས་འདུག་བརྡབས་ནས་ཨ་ནི་ཕ་གིར་འདི་འདྲ་བྱས་སོང་། ད་ག་པར་ཡོད་རེད། གྲོངས་ཚར་སོང་། སྨན་ཁང་ལ་འགྲོ་དུས་གྲོངས་ཚར་ཤག་ད་དུས་ཚོད་འདི་གཅིག་པ་གཅིག་པ་ཆགས་བསྡད་ཀྱི་འདུག་ཕ་གི་དེ་ད་གི་གཅིག་དེ་བརྡབས་པས་དེ་ཁོ་བརྡབས་པས་དེ། ད་སྐྱེ་བ་སྔ་ཕྱིའི་བཟོ་འདྲ་པོ་ཅིག་ཆགས་འགྲོ་རོགས་གནས་ཚུལ་དེ། ཨ་ནི་ཁོ་རང་ནི་ཆ་ཚང་ངོས་འཛིན་བྱེད་དགོས་རེད། ཕར་ངོས་འཛིན་བྱེད་དགོས་རེད། དེ་ནས་ནང་ལ་ཕར་ཕྱོགས་ད་ག་རེ་ལབ་དགོས་རེད། སེམས་ཀྱི་ཨ་མ་ལབ་དགོས་རེད། གཟུགས་པོའི་ཨ་མ་ད་འདི་འདྲ་ལབ་ཐུབ་ན་ལབ་མ་ཤེས་མཁན་འདྲ་ཅིག་རེད་ད། ད་གང་ཅི་ད་སེམས་ཀྱི་ཨ་མའི་ནང་ལ་ཕྱིན་པ་རེད་ད། ཁྲིད། དེ་ལ་ཏོག་ཙམ་བསྡད་བཞག་ཨ་གཞུག་ལ་ད་ཁྲིམས་ཐོག་ནས་ད་གཟུགས་པོ་གི་ཨ་མ་དེ་རེད་བ། ད་འཇིག་རྟེན་གྱི་ཡོངས་གྲགས་བྱས་ན། ད་འདི་ལེན་ག་འགྲོ་བྱས། འདི་བྱེད་དུས་ཙམ་ནས་ད་ཁ་མེད་སྣ་མེད་ངུས་བྱས། ཨ་མ་ད་ང་མི་འདི་མཉམ་དུ་མ་བཏང་རོགས་གྱིས། ད་ནི་ཁ་མེད་སྣ་མེད་ངུས། ཨ་ནི་ཨ་མ་གཉིས་ཀ་ངུས། བར་ཅིག་ལ་རྦད་དེ་འུ་ཐུག་ནས་ད་རྦད་དེ་མེད་པ་ཅིག་ཨ་ནི་ཨ་མ་གཅིག་དེ་ལ་སྐུ་མཁྱེན་ད་བུ་མོ་དེ་ངའི་རྩ་ལ་བཞག་རོགས་གྱིས། ལབ་ནས་ཨ་ནི་གཟུགས་པོའི་ཨ་མ་དེ་ལ་ཕར་ཞུ་བ་བརྒྱབ། གཟུགས་པོའི་ཨ་མ་དེ་གིས་ད་ངའི་བུ་མོ་ཡང་བསྐྱར་ཤི་བཅུག་འདོད་མི་འདུག་ཁྱེད་རང་ཉར་ཤོག་ཡིན་ནའི་ང་ཐུག་ག་ཡོང་ཆོག་པ་བྱིས། པ་ར་པ་ར་ལ་ཨ་ནི་འགྲིག་གི་རེད། འོ་འདུག་ཆགས་ནས་ད་ཞུ་དང་པོ་འདི་བ་ད་ད་ནི་གཟུགས་པོའི་ཨ་མ་དེ་ལ་ཏོག་ཙམ་རྣམ་རྟོག་བྱེད་དགོས་ར། ཞུ་འདི་བ་མཚམས་མཚམས་ལ་གཟུགས་པོའི་ཨ་མ་རྩ་ལ་འགྲོ་ཚུར་ཡོང་གཉིས་ཀ་རྩ་ལ་འདི་འབྲེལ་བ་བྱེད་དགོས། དེ་འདྲའི་གནས་ཚུལ་བཤད་ཡ་འདུག་ད་འདི་དཀོན་པོ་རེད་མ་གཏོགས་ཡང་ད་ལྟ་ངས་འདི་རྒྱ་གར་དུས་དེབ་ནང་མཐོང་རེད། ད་ལྟ་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས་འདི་ནང་ལོགས་རྒྱ་ནག་འདི་བ་བྱུང་རྒྱུ་ལོ་རྒྱུས་འདི་འདྲའི་བཀོད་ཤག་བྱས་ཙང་ད་འདི་དེ་འདྲའི་ཅིག་ཡོང་གི་ཡོད་ན་ད་གཅིག་འདི་ཏིང་ངེ་འཛིན་གྱི་ཐོག་ནས་ད་རང་དབང་དུ་ཐོག་ནས་བྱས་རེད། འདི་ད་ལས་ཀྱི་ཡིན་ན་ག་རེ་ཡིན་ན་ཅིག་བྱུང་བ་རེད། འདི་རེད་མ་གཏོགས་རྩ་བའི་འགྲོ་སྟངས་འདྲ་པོ་རེད་བ། ཕ་གི་མར་ཤི། གཟུགས་པོ་དེ་ཐོན། གཟུགས་པོ་གཞན་དག་ད་ཆུང་ཆུང་སྒང་ནས་འདི་བྱས་མ་དགོས་པ་བྱས་གཟུགས་པོ་ད་ལྟ་ཡོད་དེ་ངས་ཅིག་ལ་གློ་བུར་དུ་འཛུལ་ཡས། བྱས་ཙང་ད་འདི་ཞིབ་འཇུག་བྱེད་ཡས་ཅིག་ཆགས་བསྡད། ད་ཞིབ་འཇུག་བྱེད་དགོས་ཡས་ཀྱི་གནས་ཚུལ་ཅིག་མཐའ་གཅིག་ཏུ་ལམ་སང་མ་རེད་ལབ་ཡས་ཐུབ་མེད་ཐུབ་ཡས་མེད་ངེས་ཅིག་ད་འདི་མ་ཡིན་པ་ད་ལྟ་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས་འདི་ནང་ལོགས་ལ་ཁ་ཤས་ཤིག་བཀོད་བཞག་ཨ་རི་གི་ཨི་མོ་རི་ཟེར་ན་ཨ་རི་གི་འདི་རེད་བ། འདི་གི་ཨ་ནི་སྙིང་ནད་ཀྱི་སྙིང་གི་ན་ཚ་གི་སློབ་དཔོན་ཨེམ་པི་སོ་བམ་ཡིན་ན་ཅིག་ཟེར་གྱི་འདུག་ཨོ་ཁོས་ཀྱིས་དེ་དེ་འདྲའི་སྙིང་ནད་པ་དེ་འདྲ་ལ་བརྟག་དཔྱད་བྱས་གཤག་བཅོས་བྱས་དེ་འདྲ་བྱེད་པའི་སྐབས་ལ་ཁ་ཤས་ཀྱིས་གཤག་བཅོས་བྱེད་པའི་ཁ་ཐུག་དེ་ལ་ད་དྲན་པ་བཟི་བསྡད་ཡོད་རེད་བ། བེད་མེད་བཏང་། རྗེས་མ་གཤག་བཅོས་བྱས་ཚར་ནས་དྲན་པ་སོས་ཡོང་དུས། ད་གིན་ཨ་ནི་ཨེམ་ཆི་འདི་སླེབས་སོང་འདི་སླེབས་སོང་འདི་སླེབས་སོང་། ཁྱེད་ཚོ་གིས་ངའི་གཟུགས་པོ་གྲོད་ཁོག་དེ་འདྲས་གཤགས་སོང་། ཨ་ནི་ལག་ཆ་དེ་འདྲས་བེད་སྤྱོད་བྱས་སོང་། ཆ་ཚང་བཤད་ཡ་ཡོད་དེ་ངེས་ཅི། འོ་དེ་འདྲའི་གནས་ཚུལ་ཁ་ཤས་བྱུང་འདུག་བ། བྱས་ཙང་ད་དེ་ཚོའི་གི་ཐོག་ནས་ག་རེ་ཟེར་ན། སེམས་དེ་གཟུགས་པོ་ལས་ལོགས་སུ་ཆད་ནས། ད་ད་གིན་དུས་ཚོད་འདྲ་པོ་འདྲ་པོ་རེད། ད་གནས་སྐབས་ཅིག་རིང་ང་དུས་ཚོད་ཆད་ནས་ཨ་ནི་དེ་བྱས་བསྡད་པ་འདྲ་པོ་དེ་འདྲ་ཆགས་ཀྱི་ཡོད་རེད། བྱས་ཙང་ད་ཕྱོགས་མང་པོ་ཅིག་ནས་དུས་སླེབས་ཡོང་བའི་གནས་ཚུལ། ཨ་ནི་གང་ཅིའི་གཟུགས་པོ་དང་སེམས་ལོགས་སུ་ཡོད་མ་རེད་ལབ་ཡ་དེ། ཚང་མ་ལབ་དགོས་ན་འདི་ཚང་མ་ལ་འགྲེལ་བཤད་རྒྱག་དགོས་རེད་བ། ད་ཡོད་མ་རེད་ལབ་པ་ལ། འོ་དེ་བྱེད་དུས་ཙམ་ནས་དེ་ཚོའི་ཐོག་ནས་ལོགས་སུ་ཡོད་པའི་བཟོ་འདྲ་བའི་ཆགས་ཀྱི་འདུག་ད་སྐྱེ་བ་སྔ་ཕྱི་གལ་སྲིད་ཡོད་པའི་དབང་དུ་བཏང་ན། ཡོད་པའི་དབང་དུ་བཏང་ན། སྐྱེ་བ་ཐོག་མ་མེད་ད་ཁ་སང་ད་ལབ་ཚར་བ་འདྲ་པོ་རེད། ད་འདི་ཡོད་པ་ཡིན་ན་ད་འདི་འགྲིག་པ་ཆགས་བཞག་ཡང་འདི་དང་པོ་འདི་ག་ནས་བྱུང་རེད། འདི་དང་པོ་འདི་ག་ནས་བྱུང་རེད་དུ་རྩད་བཅད་འོང་ར། ད་ཁ་ཤས་ཀྱིས་ཡིན་ན་མཐོང་རྒྱ་ཆུང་དྲགས་ནས་ཡང་ཨ་ནི་འཛམ་བུ་གླིང་འདི་ལ་མི་གསར་པ་མ་ཆགས་རེད་པས། འདི་ག་ནས་བྱུང་རེད། སེམས་ཅན་གསར་པ་མ་ཆགས་རེད་པས་ལབ་མདོག་ཁ་པོ་རེད་བ། ད་ནང་པའི་གཞུང་ནས་འཇིག་རྟེན་ཁམས་གཅིག་རང་གཅིག་བཤད་ཀྱི་ཡོད་མ་རེད་བ། འཇིག་རྟེན་ཁམས་སྟོང་ཕྲག་ས་ཡ་མང་པོ་བཤད་ཀྱི་ཡོད་རེད། ད་སེམས་ཅན་ཡོད་བསྡད་ས་འདི་ནང་བཞིན་མི་ཡོད་ས་བསྡད་ས་དེ་འདྲ་བཤད་ཀྱི་ཡོད་རེད། འདི་ལབ་དུས་འཇིག་རྟེན་ཁམས་གཞན་དག་གཅིག་ནས་གཅིག་ལ་ཡོང་ཆོག་གི་ཡོད་རེད། དེའི་རྣམ་ཤེས་ཕར་ཚུར་འགྲོ་ཡ་དེ་བས་ག་རེ་ཟེར་དགོས་རེད། དེ་འདྲའི་ང་ཚོ་གཟུགས་པོ་རགས་པ་ནང་བཞིན་བྱས་ནས་ག་ལེ་ལ་འགྲོ་དགོས་ཡ། གནམ་གྲུ་ནང་ཡོང་དགོས་ཡ་དེ་འདྲ་བཤད་ཀྱི་ཡོད་མ་རེད་བ། དེ་འདྲའི་ཡང་མེད་པ་བྱས་ཡང་འཛམ་བུ་གླིང་འདི་རྐྱང་རྐྱང་གི་བསམ་བློ་འཁོར་བསྡད་པ་ཡིན་ན་ཨ་ནི་དྲི་བ་འདི་སླེབས་ཡོང་རེད་བ། ད་ཨ་ནི་རྣམ་ཤེས་མེད་པ་བྱས་ནས་རྣམ་ཤེས་སླེབས་ཀྱི་འདུག་སེམས་ཅན་ཐོག་མ་ཡོད་རེད་བ། འཛམ་བུ་གླིང་འདི་ལ་སེམས་ཅན་ཐོག་མ་ཡོད་རེད་བ། ད་ཐོག་མ་བཞག་པ་ད་གང་ཅི་ཤེས་པ་ཐོག་མ་བཞག་པ་ཡིན་ན་ད་གིན་ད་ཉེར་ལེན་གྱི་རིགས་པ་དང་གོམས་གཤིས་ཀྱི་རིགས་པ་དང་དེ་ཚོ་ཚང་མ་འགལ་འདུ་ཐོན་འགྲོ་དུས་ད་ཐོག་མ་མེད་པ་ཟེར་སྐད་ཆ་དེ་སླེབས་ཡོང་། ད་འདི་ཏོག་ཙམ་བློ་ལ་ཤོང་ཁག་པོ་བྱེད་དགོས། ཇི་ལྟར་ཁ་སང་ལབ་པ་ནང་བཞིན་ཏོག་ཙམ་བློ་ལ་ཤོང་ཁག་པོ་འདུག་སེམས་བདེ་པོ་མེད་དེ་ངེས་ཅི། ཐོག་མ་མེད་རེད་ལབ་གི་ལབ་གི་ཡང་དང་པོ་དང་པོ་ག་འདྲས་བྱུང་རེད་དྲི་བ་དེ་ཨུ་ཚུགས་ཀྱིས་སླེབས་དེ་ངེས་ཅི། དང་པོ་ཅིག་ཡོད་དགོས་ཀྱི་ཡོད་པའི་བཟོ་འདྲ་ཞིག་རེད་བ། ད་དྲི་བ་དེ་ཨུ་ཚུགས་ཀྱིས་སླེབས་ཡོང་དུས་གཞུག་ལ་ཨ་ནི་འདི་བསམ་བློ་འཁོར་རེད། ཨ་ནི་ཤེས་པ་རྐྱང་རྐྱང་སྐད་ཆ་རེད་མི་འདུག་རྡུལ་ཕྲན་ལ་ཡང་ཐོག་མ་མི་འདུག་ འཇིག་རྟེན་རགས་པ་འདི་དང་པོ་དང་པོ་ཕྲ་མོ་བྱས། རྡུལ་ཕྲན་ཕྲ་མོ་རེད་བ། ད་རྡུལ་ཕྲན་ཕྲ་མོ་འདི་ག་ནས་བྱུང་རེད་ཡང་། ཕྲ་མོ་འདི་དང་པོ་རགས་པ་ཅིག་འཐོར་ནས་ཕྲ་མོ་ཆགས་བསྡད་ཡོད་རེད་བ། ཡང་རགས་པ་འདི་ག་ནས་བྱུང་རེད། ཡང་དང་པོ་ཕྲ་མོ་ཅིག་ཚུར་འཛོམས་རེད། འདི་འདྲ་བྱས་ཡོང་དུས་ཙ་ནས་རྡུལ་ཕྲན་ལས་ཡར་འདས་འགྲོ་ན་ཐོག་མ་མི་འདུག་བ། ཤེས་པ་ལས་ཐོག་མ་མི་འདུག་བ། འདི་ཏོག་ཙམ་གཞི་ནས་ཐོག་མ་མེད་ཟེར་ཡ་འདི་ལ་ཏོག་ཙམ་བློ་ལ་བདེ་རུ་ཕྱིན་སོང་།